ནག་གི་སྲིད་འཛིན་ཞི་ཅིན་ཕིང་ཚེས་5་ཉིན་ཧྥ་རན་སི་ནང་འབྱོར་ཡོད་པ་དང་། སྐབས་དེ་དང་བསྟུན་ཧྥ་རན་སི་གཙོས་པའི་ཡུ་རོབ་རྒྱལ་ཁབ་ཁག་གི་བོད་མི་དང་བོད་དོན་རྒྱབ་སྐྱོར་བ། རྒྱལ་སྤྱིའི་བོད་རང་བཙན་སློབ་ཕྲུག་ཚོགས་པ་སོགས་ཚོགས་པ་ཁག་འདྲ་མིན་གྱིས་ཞི་ཅིན་ཕིང་ལ་གཞི་རྒྱ་ཆེ་བའི་ཞི་བའི་ངོ་རྒོལ་ལས་འགུལ་སྤེལ་གནང་སོང་། ག་པར་ཚོགས་པ་ཡིན་ནའི་ང་ཚོས་ངོ་རྒོལ་རྒྱག་ཡ་གི་འཆར་གཞི་བཏིང་གི་ཡོད། Tibet was never! དེ་ཡང་ཏོག་དབྱིབས་ནད་ཡམས་ཀྱི་རྗེས་སུ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཐེངས་དང་པོ་ཡུ་རོབ་རྒྱལ་ཁབ་ཁག་གི་ནང་འཚམས་གཟིགས་ཡོང་བ་ཞིག་ཡིན་པ་དང་། ཟླ་འདིའི་ཚེས་5་ཉིན་ཧྥ་རན་སིའི་རྒྱལ་སྤྱིའི་གནམ་ཐང་དུ་ཐོག་མར་འབྱོར་སྐབས་ཧྥ་རན་སིའི་སྲིད་བློན་གྱིས་ས་གདན་དམར་པོ་བཏིང་སྟེ་ཕེབས་བསུ་སྣེ་ལེན་ཞུས་ཡོད་ཅིང་། ཞི་ཅིན་ཕིང་གནམ་ཐང་ནས་ལམ་བར་དུ་རླངས་འཁོར་ནང་སྲུང་བྱ་དང་པོ་ཡོང་བཞིན་པའི་སྐབས། ཞི་ཅིན་ཕིང་མདུན་སར་ཟམ་ཆེན་ཞིག་གི་སྟེང་ནས་རྒྱལ་སྤྱིའི་བོད་རང་བཙན་སློབ་ཕྲུག་ཚོགས་པའི་ལས་འགུལ་བ་ཁག་ཅིག་གིས། བོད་རང་བཙན་ཡིན། སྲིད་དབང་སྒེར་གཅོད་པ་ཁྱེད་ཀྱི་དུས་ཚོད་རྫོགས་ཟིན་སོང་ཞེས་འཁོད་པའི་འཕྲེད་རྟགས་ཆེན་པོ་ཞིག་བཅངས་ཏེ་ངོ་རྒོལ་ལས་འགུལ་ཤུགས་ཆེ་སྤེལ་སོང་བ་དང་། སྐབས་དེར་ས་གནས་ཉེན་རྟོག་པས་ལས་འགུལ་བ་ཁག་ཅིག་འཛིན་བཟུང་ཀྱང་བྱས་འདུག། ཧང་སང་ཡ་ཡག་པོ་འགྲོ་སོང་། ང་རང་ཚོའི་གི་ལས་འགུལ་སྤེལ་བ་གང་ང་འཆར་གཞི་བཏིང་བ་ནང་བཞིན་ཁོ་རང་ཚོའི་གི་འགྲུབ་སོང་། ང་རང་ཚོའི་གི་འཆར་གཞི་གཙོ་བོ་དེ་ག་རེ་རེད་ལབ་ནས་ཞུས་པ་ཡིན་ན། ཞི་ཅིན་ཕིང་ཧྥ་རན་སི་ལ་སླེབས་སྔོན་ནས་ཁོ་རང་ང་རང་ཚོའི་ཧྥ་རན་སི་མི་མང་ཡ་ལན་ཅིག་བཞག་ཡ་གི་འཆར་གཞི་བཏིང་རེད། འདི་ད་ངས་ད་ཁ་སང་རང་བྱུང་སོང་། ཡག་པོ་ཞེ་དྲག་བྱུང་སོང་། Arc de Triomphe དུས་ལ། ད་ལྟ་ཁོ་གནམ་ཐང་ལ་རང་ཐོན་རེད། ཡིན་ན་ཡང་གནམ་ཐང་ནས་ཐོན་པ་ཙམ་གྱིས་དང་ཤོས་ཁོ་རང་བོད་པ་དར་ཆ་དང་རྒྱ་ནག་ཞི་ཅིན་ཕིང་དེ་ལ་ཡ་ཐོན་རྒྱུ་ཁྱེད་རང་གི་དུས་ཚོད་རྫོགས་པ་རེད་ལབ་ནས་ང་ཚོས་ཀྱི་ལན་ཁོ་གདོང་མདུན་ལ་རང་སྟོན་ཐུབ་ཡ་གི་གོ་སྐབས་རག་སོང་། སོང་ཙང་ང་ཚོས་ཀྱི་ལས་འགུལ་ཧ་ད་སྤེལ་བ་དེ་ཧང་སང་ཡ་ཡག་པོ་འགྲོ་གི་འདུག། མུ་མཐུད་ནས་ང་ཚོས་ཀྱི་ཉི་མ་རྟག་པར་རེ་བཞིན་ལས་འགུལ་སྤེལ་ཡིན། རྣམ་པ་ལྷན་རྒྱས་ཚོ་གང་ག་ལ་རྒྱབ་སྐྱོར་གནང་རོགས་གནང་ཟེར་རེ་སྐུལ་ཞུ་ཡ་ཡིན། ལགས་སོ། དུས་ཆེན་ཁྱེད་རང་ཚོ་ལས་འགུལ་བ་ཁ་ཤས་ཀྱིས་འཇུ་བཟུང་བྱས་ནས་ཆུ་ཚོད་10་ཙམ་རིང་ལ་བཀག་ཉར་བྱས་འདུག། དེ་ལས་དམིགས་བསལ་དཀའ་ངལ་འདྲ་འཕྲད་སོང་། དམིགས་བསལ་དཀའ་ངལ་ད་ཡིན་དེ་ཡིན། ང་རང་ཚོའི་གི་འཐབ་རྩོད་པ་དཀའ་ལས་འདི་ག་ཙམ་མང་པོ་བརྒྱབ་ནས་ནི་ཁོ་རང་ཚོའི་གི་རང་དབང་ལུང་པ་ལ་ཡ་རྒྱ་ནག་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དེ་ལ་ཡ་སླེབས་ཆོག་མེད་ལབ་ནས་ལབ་དུས་ག་ལ་ཡ་ཁོ་ཚོ་དེ་ལ་བཀག་སྡོམ་བྱས་པ་དེ་དཀའ་ངལ་འཕྲད་པ་རེད། ཆུ་ཚོད་10་རིང་ག་བཙོན་ཁང་ནང་ལ་བསྡད་པ་རེད། དེ་དང་མཉམ་དུ་ཨ་ནི་ང་ཚོ་ད་ལྟ་རང་ང་ཚོ་ལས་འགུལ་སྤེལ་བ་དེ་ལ་ཡ་ང་ཚོ་མི་ཁ་ཤས་ཅིག་འཇུས་གནང་ཤག། ད་དེ་ཚོ་དཀའ་ངལ་འཕྲད་དུས་ག་ལ་ཡ་ང་ཚོའི་གི་བོད་ནང་གི་དཀའ་ངལ་བསམ་བློ་བཏང་ཡ་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག། བོད་ནང་གི་དཀའ་ངལ་དེ་ང་ཚོ་ཆུ་ཚོད་10་དེ་ཡིན་ནའི་རེད། ཉི་མ་གསུམ་ཡིན་ནའི་བཙོན་ཁང་འགྲོ་ཚར་བའི་གཞུག་ལ་ནང་འགྲོ་ཡ་གི་གོ་སྐབས་རག་གོ་ར། ཡིན་ནའི་བོད་ནང་ལ་ཡ་ཁོ་ཚོ་ནང་འགྲོ་ཡ་གི་གོ་སྐབས་རག་གོ་མ་རེད། སོང་ཙང་ང་ཚོའི་གི་ལས་འགུལ་ག་རེ་སྤེལ་བ་ཡིན་ནའི་མུ་མཐུད་ནས་ཡག་ཡག་སྤེལ་ཡ་གི་ཐབས་ཤེས་བྱེད་བཞིན་པ་ཡིན། རྣམ་པ་ལྷན་རྒྱས་ཚོ་མི་མང་གང་ག་མཐུན་སྒྲིལ་བྱས་བྱས་རྒྱབ་སྐྱོར་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། དེ་བཞིན་པེ་རི་སི་དབུས་སུ་Place de République ཐང་ཆེན་དུ་ཧྥ་རན་སི་གཙོས་པའི་ཡུ་རོབ་རྒྱལ་ཁབ་ཁག་གི་བོད་མི་དང་བོད་དོན་རྒྱབ་སྐྱོར་བ་བཅས་ཁྱོན་མི་གྲངས་4000་ལྷག་ཙམ་འདུ་འཛོམས་ཀྱིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་ངོ་རྒོལ་དང་ཧྥ་རན་སིའི་སྲིད་འཛིན་མཆོག་ལ་བོད་དོན་གླེང་སློང་དགོས་པའི་དགོས་འདུན་གྱི་ཐོག་ནས་གཞི་རྒྱ་ཆེ་བའི་ངོ་རྒོལ་ལས་འགུལ་ཞིག་ཀྱང་སྤེལ་སོང་། ད་ལྟ་དེར་ཡང་འཕྲེད་དར་སྒང་ལ་བྲིས་བཞག་རྒྱུ་འདི་བོད་རིགས་སྤུན་ཟླ་ཚོ་ལོངས་ཤོག་ཟེར་ཡོད་རེད། ག་རེ་བྱས་ལོངས་ཟེར་ཡོད་ན། དེ་རིང་ང་རང་ཚོ་རྒྱ་དམར་གྱི་དཔོན་པོ་སྲིད་འཛིན་དེ་བྲིས་པ་ནང་བཞིན་བོད་མི་རིགས་རྩ་གཏོར་གཏོང་མཁན་སྲིད་དབང་སྒེར་གཅོད་པ་ཟེར་ཡོད་རེད། འོ་འདི་ག་རེ་ཟེར་བ་ཟེར་ན་ཌིག་ཊེ་ཊར་ཟེར་གོ་རེད། ཁོ་རང་དེ་ད་ང་ཚོ་ཆུ་ཚོད་ག་ཚོད་རེད་དོ། ཆུ་ཚོད་3་སྐར་མ་15་ཟིན་གྱི་རེད། ད་ཆུ་ཚོད་1་དང་ཆུ་ཚོད་4་དང་སྐར་མ་40་ལ་ཁོ་རང་དེ་ཧྥ་རན་སི་གི་གནམ་ཐང་ལ་བབས་ཀྱི་ཡོད་རེད། ཆུ་ཚོད་1་གི་ནང་ལ་ཡ་ལག་དམར་རྒྱ་དམར་གྱི་སྲིད་འཛིན་ཞི་ཅིན་ཕིང་དེ་ལ་ཡོང་གི་ཡོད་རེད། དེ་ནས་ཀྱང་ང་ཚོ་དེ་རིང་དེ་ལ་ཡ་སྐད་འབོད་རྒྱག་ག་ཕེབས་པ་རེད། ཐུགས་རྗེ་གནང་ཞུ་ཡ་ཡིན། སྐབས་དེར་སྐུ་མགྲོན་གཙོ་བོ་ཧྥ་རན་སི་གྲོས་ཚོགས་འཐུས་མི་ཟུར་པ་བོད་ཀྱི་གྲོགས་པོ་སྐུ་ཞབས་ཨན་དྲེ་ཀ་ཏོ་ལགས་མཆོག་དང་ཡུ་རོབ་བོད་མི་མང་སྤྱི་འཐུས་གཙོས་པའི་ཚོགས་པ་ཁག་གི་ཚོགས་གཙོ་དང་སྐུ་ཚབ་འཐུས་མི་རྣམས་ཀྱིས་ངོ་རྒོལ་བསྒྲགས་གཏམ་དང་དགོས་འདུན་སོགས་ཀྱི་གཏམ་བཤད་རིམ་པ་གནང་སོང་། ན་ས་གནས་བོད་རང་བཙན་སློབ་ཕྲུག་ཚོགས་པའི་གོ་སྒྲིག་འོག་བོད་ནང་གི་ཆོས་དད་རང་དབང་དང་སྨྲ་བརྗོད་རང་དབང་། སྐད་ཡིག་གི་རང་དབང་སོགས་ཀྱི་ཐོག་རྒྱ་ནག་གཞུང་གི་གདུག་རྩུབ་དང་མནར་གཅོད་མཚོན་པའི་གཏམ་བརྗོད་ཞིག་ཀྱང་གཟིགས་འབུལ་གནང་སོང་། བོད་རང་བཙན་བོད་རྒྱལ་ལོ་ལབ་ཡ་གི་རང་དབང་མེད་པ་བྱས། ང་ཚོ་བོད་སྐད་ལབ་དུས་ང་རང་ཚོ་ལུང་པ་རང་ང་རང་ཚོ་བོད་སྐད་རྒྱག་མེད་གི་རང་དབང་མེད་རྒྱུ་དེ་འདི་ནས་མ་ཐོན་ཤ་ཡོད་ལྷན་རྒྱས་ཚོ་གཟིགས་ཡོད་པས། འདི་ང་ཚོ་གནས་སྟངས་རེད། སྤུ་གུ་ཚོ་གི་ལབ་ཀྱི་འདུག་རྒྱ་མི་བོད་པ་ཚོ་གནས་རེད། ང་ཚོ་འདི་ཉག་ཏུ་ཚོ་གནས་རེད་ལབ་དེ་འདྲ་རེད། གནས་སྟངས་ཨ་འདྲ་ཆགས་བསྡད་ཡོད་རེད། གནས་སྟངས་ཛ་དྲག་པོ་ཨ་འདྲ་ཆགས་བསྡད་ཡོད་རེད། འདི་ང་ཚོ་གི་སྒྲུང་རེད། ངའི་གཞོན་པ་ད་ལྟ་གཞོན་སྐྱེས་མང་པོ་དཔེ་ལས་ས་ཡུ་རོབ་ནས་ཧྥ་རན་སི་ནས་པེ་རི་སི་ནས་ལྷན་རྒྱས་ཚོ་ལ་ངས་རྟག་པར་ལབ་ཡོད། ང་ཚོ་སྒྲུང་འདི་ང་ཚོ་ལ་ཡག་ག་སུ་གང་ཅིག་བཤད་ཐུབ་མ་རེད། འདི་ང་ཚོ་གི་དཀའ་ངལ་རེད། འདི་ང་ཚོ་གི་སྒྲུང་རེད། འདི་ང་ཚོ་གི་བློ་ཕམ་གྱི་སྒྲུང་ཅིག་རེད། དེ་བཞིན་ཧྥ་རན་སིའི་སྲིད་འཛིན་ཨེ་མ་ནུ་ཨེལ་མ་ཁོང་མཆོག་གི་མཚན་ཐོག་ཏུ་ཧྥ་རན་སི་གྲོས་ཚོགས་གོང་མ་བོད་དོན་རྒྱབ་སྐྱོར་ཚོགས་པ་དང་ཡུ་རོབ་བོད་དོན་རྒྱལ་སྤྱིའི་ལས་འགུལ་ཁང་གཙོས་པའི་ཚོགས་པ་ཁག་ཅིག་གིས་ཧྥ་རན་སིའི་སྲིད་འཛིན་མཆོག་གིས་སྲིད་འཛིན་ཞི་ཅིན་ཕིང་དང་མཇལ་འཕྲད་སྐབས་བོད་དོན་གླེང་སློང་དགོས་པའི་སྙན་ཞུ་ཁག་ཅིག་ཀྱང་ཕུལ་ཡོད་འདུག། དེ་གཞི་རྒྱ་ཆེ་བའི་ངོ་རྒོལ་ལས་འགུལ་དེ་བཞིན་ཧྥ་རན་སི་བོད་རིགས་ཚོགས་པ་གཙོས་པའི་ས་གནས་ཚོགས་པ་ཁག་དྲུག་དང་རྒྱལ་སྤྱིའི་བོད་རང་བཙན་སློབ་ཕྲུག་ཚོགས་པ་བཅས་ཐུན་མོང་གི་གོ་སྒྲིག་འོག་ནེ་དར་ལན་དང་སྦེལ་ཇམ་སོགས་ཡུ་རོབ་རྒྱལ་ཁབ་ཁག་གཞན་ནས་ཕེབས་པའི་བོད་རིགས་མི་མང་དང་ས་གནས་བོད་རིགས་མི་མང་། བོད་དོན་རྒྱབ་སྐྱོར་བ། ས་གནས་ཡུལ་མི་བཅས་ཁྱོན་མི་གྲངས་4000་ལྷག་ཙམ་འདུ་འཛོམས་བྱུང་འདུག། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་བཀྲ་ཤིས་ཀྱིས་ཧྥ་རན་སིའི་རྒྱལ་ས་པེ་རི་སི་ནས་གནས་ཚུལ་མཁོ་གཏོང་ཞུས། བོད་རྒྱལ་